ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་14ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་ད་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་གོ་ནི་དེ་རེད། ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་13ཁའོ་ད་ཅིག་ད་ལྟ་མཚན་དཀྱིལ་མ་སོ་ནང་ལ་ཨ་ནི་ཡང་ཨ་རི་དེ་ད་ཅིག་དམག་མི་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་ཁའོ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་བཏང་ཡོད་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་ཡང་མེད་ན་ཨ་ནི་དེ་འདྲའི་ཁའོ་ད་ཅིག་གསལ་བསྒྲགས་ཅིག་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་དེ་རེད། ད་དམག་སྒར་ལྟེ་བ་དེ་འདྲ་སེན་ཀོམ་ལབ་མཁན་དེ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཙང་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ལྟ་ཁ་སང་ཨ་རི་ཁའོ་ད་ཅིག་གཏོར་སྐྱོན་དེ་ཡང་ད་ལྟ་ཁ་སང་སྔོན་མ་ཁའོ་ད་ཅིག་གཏོར་སྐྱོན་སོགས་དང་མ་འདྲ་བ་བས་དེ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་དང་པོ་དེ་ལ་ད་ཨི་རན་དེ་རེད། ད་ཅིག་གྲོང་ཁྱེར་མང་པོ་ནང་ལ་ད་ལྟ་ཁ་སང་གཏོར་སྐྱོན་དེ་ཅིག་བཏང་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་གི་གཏོར་སྐྱོན་དེ་ཕལ་ཆེར་བས་དེ་ཆུ་ཚོད་5གི་དེ་རེད། གཏོར་སྐྱོན་དེ་ར་ཡིན་པའི་དེ་འདྲའི་གསལ་བསྒྲགས་ཅིག་ད་ལྟ་ཨ་རིའི་དམག་སྒར་ལྟེ་བ་དེ་འདྲ་སེན་ཀོམ་ངོས་ནས་གང་ལྟར་ཅིག་བྱས་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་འདི་ད་ཨ་རིའི་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་གཏོར་སྐྱོན་བཏང་སྟེ་ག་ལ་གང་འཚམ་བས་དེ་ད་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད་འདུག་ད་དཔེར་ན་ཨི་རན་གྱི་གྲོང་ཁྱེར་ཆེ་ཁག་ར་འདི་ད་ལྟ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་སྒར་དང་ནི་བས་དེ་ལྟེ་གནས་གལ་ཆེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་གྱི་དེ་རེད། ད་ཅིག་མཚོ་དམག་གི་དེ་རེད། ཡང་དམག་སྒར་ཞིག་ལ་ཁ་སང་ཨ་རིའི་ངོས་ནས་ཨ་ནི་གཏོར་སྐྱོན་བཏང་འདུག་དཔེར་ན་དེ་གི་གཏོར་སྐྱོན་བཏང་ཡ་ད་ལྟ་དེ་ད་ལྟ་ཨ་རིའི་དམག་མི་ངོས་ནས་ཨ་ནི་ད་ང་ཚོ་མི་མེད་ཁ་ལོ་ད་ཅིག་ཆུ་འཛུལ་དམག་འཁྲུག་ལ་དེ་འདྲ་གང་ལྟར་བེད་སྤྱོད་བྱས་ཀྱང་ཨ་ནི་དེ་འདྲ་གང་ལྟར་བས་ཨི་རན་གྱི་མཚོ་དམག་གི་ལྟེ་གནས་ཅིག་ལ་གཏོར་སྐྱོན་བཏང་འདུག་དཔེར་ན་འདི་ད་ལྟ་མཚོ་དམག་གི་ད་དམག་སྒར་དེ་འགྲོ་ཆ་ཟེར་བ་ནི་ད་འདི་ད་ལྟ་ཨི་རན་གྱི་དེར་ད་ཅིག་ད་ཆུ་འཛུལ་དམག་འཁྲུག་ཡིན་ནའང་རེད། དེ་ཙམ་མིན་པ་སྤྱིར་བཏང་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་ཞྭ་མ་དེར་བཞག་ས་ཡིན་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཨ་རི་ངོས་ནས་ཨ་ནི་ཡང་དེ་འདྲ་གང་ལྟར་བས་ད་ཅིག་མཚོ་དམག་གི་ལྟེ་གནས་ཅིག་ལ་གཏོར་སྐྱོན་དང་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་མཚོ་དམག་གི་ལྟེ་གནས་དེ་ལ་ཨ་ནི་ཨ་རིས་གཏོར་སྐྱོན་བཏང་སྐབས་སུ་ད་དེའི་སྐབས་སུ་གཏོར་སྐྱོན་བཏང་ད་ལྟ་ངས་ལ་ཤོད་ན་ད་གི་ད་ལྟ་མི་མེད་གྲུ་གཟིངས་བེད་སྤྱོད་ད་དེ་མི་མེད་གྲུ་གཟིངས་གང་ལྟར་ཨ་རིས་ད་དམག་ནང་ལ་བེད་སྤྱོད་བྱས་ཏེ་ཁ་སང་གང་ལྟར་ཕལ་ཆེར་ཐེངས་མ་དང་པོ་དེ་ར་ཡིན་པའི་དེ་འདྲའི་གང་ལྟར་ཡང་བས་ད་གནས་ཚུལ་ཅིག་གང་ལྟར་དེ་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་གང་ལྟར་བས། ཨི་རན་གྱི་མཚོ་དམག་གཏོར་སྐྱོན་དུ་བཏང་ཚར་རྗེས་ལ་གང་ལྟར་ཕ་གི་ནང་ལ་ཞེ་པོ་ཅིག་མེ་འབར་དུས་ཀྱི་ཞེ་པོ་ཅིག་གང་ལྟར་དུ་བ་འཐེན་རྒྱུ་དེ་འདྲའི་གང་ལྟར་བས་བརྙན་ཐུང་ཡང་ང་ཚོ་ཡང་ཕྱི་ལོགས་ལ་མཐོང་བའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ད་ལྟ་ཚེ་ལ་ཡང་ཨ་རི་དང་ཨི་རན་གཉིས་བར་གྱི་ཨ་ནི་དམག་འཁྲུག་དེ་ད་ཡོངས་སུ་གང་ལྟར་ཅིག་འགོ་བཙུགས་ཚར་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཨ་རིའི་དམག་མི་ངོས་ནས་ཕར་ཡང་ད་ཨི་རན་ལ་གཏོར་སྐྱོན་དེ་མ་བཏང་སྔོན་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ངོས་ནས་ཕར་ད་ཨི་རན་ལ་རྦད་དེ་ཉེན་བརྡ་ཞེ་པོ་ཞིག་བཏང་གི་འདུག་བ། ད་དེ་ཡང་ད་ཁ་སང་ཚེས་15ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་གསར་ཁང་ཞིག་ངོས་ནས་ཨ་ནི་ཁ་ཚ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་བཅར་འདྲི་ད་འདི་ད་ལྟ་བཅར་འདྲི་བྱས་སོང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ད་འདི་གང་ལྟར་ཉེན་བརྡ་དེ་བཏང་ཡོད་འདུག་ད་ཉེན་བརྡ་དེ་ག་རེ་བཏང་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་13དང་ད་དེ་རིང་ད་ལྟ་ཚེས་14སུ་ནང་ལ་ཨ་ནི་ཨ་རིའི་དམག་མི་ངོས་ནས་ཨ་ནི་ཨི་རན་ལ་ཕར་རྦད་དེ་ད་ཁ་སང་གི་དམག་གི་གཏོར་སྐྱོན་དང་མ་འདྲ་བ་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲའི་ཉེན་བརྡ་ད་འདྲ་ཞིག་བཏང་ཡོད་འདུག་ཨ་ནི་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དུང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ད་ཨི་རན་ལ་ཕར་ཉེན་བརྡ་ཞེད་སྣང་ཚ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་འདི་ད་ལྟ་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཡིན་ན་མིན་ན་ཡོད་ས་དེ་འདྲའི་གང་ལྟར་ད་ཅིག་རི་ཞིག་འདུག་བ། དཔེར་ན་དེ་གི་རི་དེ་མིང་ལ་ད་པི་ཀ་སེ་མའུན་ཊེན་ནམ་གང་ལྟར་པི་ཀ་སེ་རི་འདྲ་བོ་ཞིག་གང་ལྟར་རེད་བ། ད་དེ་གི་རི་དེ་ལ་རྦད་དེ་གཏོར་སྐྱོན་ཞེ་པོ་ཞིག་བཏང་པས་མ་དེ་རི་དེ་རྦད་དེ་ཏག་ཏག་བཟོ་ཡ་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་ད་སྲིད་འཛིན་ཁྲོམ་གྱིས་བཏང་འདུག་ད་དེ་ཉེན་བརྡ་བཏང་ང་ནང་ལྟའི་གང་ལྟར་ད་དེ་གི་རྗེས་ནས་ནི་ཁ་སང་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བའི་གནས་སྟངས་རེད་ཤག་ད་ཡིན་ན་ཡང་ད་ཁ་སང་གི་གཏོར་སྐྱོན་སོ་ནང་ལ་ཨ་ནི་ཡང་དེའི་ད་ལྟ་རི་དེ་ལ་ཡང་གཏོར་སྐྱོན་དེ་འདྲ་བཏང་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་སྟངས་སུ་གལ་ཅིག་མི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དེ་གི་རི་དེ་ལ་གཏོར་སྐྱོན་བཏང་ང་དེ་ད་དེ་གི་སྲིད་འཛིན་ཁྲོམ་གྱི་ཉེན་བརྡ་བཏང་ང་ནང་ད་ཡི་ངའི་གནས་ཚུལ་དེ་འདྲ་གི་གཏོར་སྐྱོན་ཞིག་བཏང་ཡིན་ན་ཨ་ནི་དེའི་སྐབས་སུ་རྦད་དེ་ཨི་རན་ངོས་ནས་ཕར་ཨ་རི་ལ་རྦད་དེ་ད་ཁས་ལེན་དེ་ཁ་སང་ཉི་མ་དང་མ་འདྲ་བ་རྦད་དེ་ཞེ་པོ་ཞེད་སྣང་ཚ་བོ་ཅིག་ལོག་པ་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ཨི་རན་གྱི་ད་ཁ་ལོ་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཨ་རིའི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨི་རན་ངོས་ནས་ཚུར་གང་ལྟར་ཨ་རི་ལ་ཁས་ལེན་སློག་ཡ་ཆེད་དུ་ད་ལྟ་ད་ཅིག་ཨ་རབ་རྒྱལ་ཁབ་མང་པོ་ལ་ཡང་ཁ་སང་གཏོར་སྐྱོན་བཏང་འདུག་བ། ད་དཔེར་ན་བ་ཧི་རན་རེད། ཀ་ཏར་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཇོར་ཏན་སོགས་ལ་གཏོར་སྐྱོན་མང་པོ་འདུག་ད་དེ་ག་རེ་ཟེར་ན་གང་ལྟར་དེ་གི་དམག་སྒར་སོགས་ནང་ལ་ཨ་ནི་ད་ལྟ་ག་དེའི་ད་ལྟ་རྒྱལ་ཁབ་སོགས་ནང་ལ་ནི་ཡང་ཨ་རི་གི་དམག་སྒར་ཡིན་ནའང་རེད། ཡང་མ་གང་ལྟར་ཨ་རིའི་དམག་དང་འབྲེལ་བ་ཡོད་གང་ལྟར་ལྟེ་གནས་གལ་ཆེན་མང་པོ་ཡོད་རེད་བ། ད་དེ་ཚོ་ལ་ཡང་དེ་ནི་ཁ་སང་ཡང་གང་ལྟར་ཅིག་ཨི་རན་ངོས་ནས་གང་ལྟར་ཁས་ལེན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་སློག་ཡོད་དེ་འདྲའི་གང་ལྟར་བའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ངས་ལ་བཤད་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་བཙུགས་ཚར་རྒྱུ་འདྲ་རེད་ཤག་ལབ། ད་དེ་འགོ་བཙུགས་ཚར་རྒྱུ་འདྲ་ག་འདྲ་ཞིག་རེད་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་ག་ཟེར་དེ། སྤྱི་ཟླ་7་པའི་ཚེས་7་དང་ཕལ་ཆེར་8་སོ་ནང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཐག་བཅད་ལབ་ཡམ་ག་ཚོད་ད་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་དམག་མཚམས་བཞག་ཡ་དེ་འདྲའི་གང་ལྟར་གྲོས་གཞི་དེ་རྦད་དེ་རྩིས་མེད་ཆགས་རེད་ལབ་ནས་དེ་འདྲའི་གསལ་བསྒྲགས་ཅིག་སྲིད་འཛིན་ཁྲོམ་གྱིས་བྱས་ཡིན་པ། འོ་ད་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེའི་སྐབས་སུ་ད་ལྟ་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ཨ་ནི་ཨ་རིའི་གྲོས་ཚོགས་ལ་རྦད་དེ་གང་ལྟར་ཅིག་སྙན་སེང་ལབ་ཡམ་ག་ཚོད་གྲོས་ཚོགས་ལ་རྦད་དེ་ད་ཅིག་ཕར་ལན་བསྐྱལ་ཟེར། ག་རེ་ལན་བསྐྱལ་ཟེར་ལབ་ན། ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཡང་བསྐྱར་འགོ་བཙུགས་ཚར་ར་ཡིན་ད་ལབ་ནས་དེ་འདྲའི་གང་ལྟར་བའི་ལན་ཁོ་ར་དེའི་སྐབས་སུ་ནས་སྤྲད་ཚར་ཤག་ལབ། ད་དེ་ག་རེ་ཟེར་ན། གང་ལྟར་ཨ་རིའི་སྲིད་འཛིན་སུ་ཡིན་ན་གང་ལྟར་ད་ཕྱིའི་རྒྱལ་ཁབ་ལ་དམག་རྒྱག་ག་ལ་དང་པོ་དེ་ལ་གྲོས་ཚོགས་ཀྱི་ཆོག་མཆན་དང་གྲོས་ཚོགས་ཀྱི་གང་ལྟར་ད་དེ་རྒྱབ་སྐྱོར་དེ་དགོས་ཡོད་དོ། འོ་དེ་འདྲ་སོང་ཙང་ད་གང་ལྟར་གྲོས་ཚོགས་ཆོག་མཆན་དང་རྒྱབ་སྐྱོར་དགོས་གང་ལྟར་ད་དེ་དང་པོ་རག་གི་ཡིན་ན་མིན་ན་གང་ལྟར་གྲོས་ཚོགས་ལ་དང་པོ་སྙན་སེང་དེ་ཞུ་དོ། འོ་ད་དེ་ཞུ་ཡོང་ན་དེ་ཁ་སང་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་བའི་ད་སྙན་སེང་ཞུ་ཚར་བའི་གང་ལྟར་གནས་ཚུལ་དེ་ངེས་འདུག་འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁོ་སྙན་སེང་ཞུ་བ་རེད་ལབ་ནས་དེ་འདྲའི་གསལ་བོ་ད་གལ་སྲིད་ཡ་མ་རེད། དེ་ནས་གང་ལྟར་དེ་གི་རྗེས་ནས་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་མང་པོ་ཞེ་པོ་ཞིག་བཏང་སོང་། འོ་ད་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཁའོ་ཟེར་དེ་ཨི་རན་གཉིས་བར་གྱི་དམག་འཁྲུག་ད་ད་ལྟ་ཡོངས་སུ་འགོ་བཙུགས་ཚར་བའི་དེ་འདྲ་ཡང་བས་ད་གནས་སྟངས་ཅིག་རེད། དེ་ཕྱི་ད་དེ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ་20། ད་ལྟ་ཚེས་ད་ལྟ་13་ཉིན་སོགས་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་མཚོ་ལམ་དེ་ཨ་ནི་རྦད་དེ་ད་ཨ་རིའི་དམག་མི་གིས་བཙན་བཟུང་བྱས་ཡིན་ནའི་ག་ད་དེ་ཨ་རིའི་དམག་མི་གིས་ཟིན་མེད། ཨ་ནི་ཟིན་མེད་ཙམ་མ་ཡིན་པ་དེ་ཟིན་ཚར་རེ་རྗེས་ནི་ཨ་ནི་དེ་གི་མཚོ་ལམ་གྱི་བདེ་འཇགས་དུ་ཚང་མ་ཨ་རི་གིས་འགན་འཁུར་ཡ། ཨ་ནི་འགན་འཁུར་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་འགན་འཁུར་ཡ་དེ་ལ་གང་ལྟར་ཡང་གླ་ཆ་འགྲོ་ལེན་ཡ་ཆེད་དུ་གང་ལྟར་20%་གི་དེ་འདྲའི་གང་ལྟར་ད་ཅིག་དངུལ་ཅིག་དེ་ཡིན་པའི་གསལ་བསྒྲགས་ཅིག་ཁ་སང་སྲིད་འཛིན་ཁྲོམ་གྱིས་བྱས་སོང་། འོ་ད་ད་འདི་ད་ལྟ་གསལ་བསྒྲགས་བྱས་སོང་སྒང་ལ་ཡང་ད་ལྟ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ལན་འདྲ་བོ་ཅིག་ག་རེ་བྱས་ལ་ད་དེ་རྦད་དེ་སྲིད་འཛིན་ཁྲོམ་གྱིས་ཏག་ཏག་རེད། དེ་ངོས་ནས་རྦད་འགྲིག་ཤག་གང་ལྟར་ད་དེ་གི་མཚོ་ལམ་གྱི་བདེ་འཇགས་སྲུང་སྐྱོབ་བྱས་པ་ནང་ལྟར་གྱི་དེ་ལ་ཁོ་གླ་ཆ་ཞིག་ལེན་གི་དེ་ལ་གང་ལྟར་དངུལ་སྤྲད་གི་དེ་དེ་ངོས་ནས་རྦད་དེ་བདེན་པ་བདེན་རྐྱང་རེད། ད་ཡིན་ན་དེ་བདེན་པ་བདེན་རྐྱང་ཡིན་པ་ཡིན་ན་ཡང་དེ་གི་ཡང་མཚོ་ལམ་དེ་གི་བདག་པོ་ངོ་མ་དང་ཨ་ནི་དེ་གི་མཚོ་ལམ་དེ་སྲུང་སྐྱོབ་བྱས་ནས་ང་ཚོ་ཡང་ཨི་རན་མ་གཏོགས་ཁྱེད་ཚོ་ཨ་རི་ལ་གའི་འབྲེལ་བ་ཡོད་མ་རེད་ད་ལན་དེ་འདྲའི་གང་ལྟར་བས། གསལ་བཤད་འདྲ་བོ་ཅིག་བྱས་བྱས་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཁ་སང་སྲིད་འཛིན་ཁྲོམ་གྱིས་ད་ཅིག་གསལ་བསྒྲགས་བྱས་པ་ནང་ལྟར་ག་ནི་ཁྱེད་ཚོ་ཨ་རི་གི་དངུལ་བསྡུ་ཆོག་ན་ད་གང་ལྟར་མ་འོངས་པ་ག་ཚོད་དེ་མཚོ་ལམ་དེ་ང་ཚོ་ཨི་རན་གྱི་བཏང་ཆོག་ན་ང་ཚོ་ཨི་རན་ངོས་ནས་གང་ལྟར་དངུལ་བསྡུ་གི་ཡིན་ད་ལན་དེ་འདྲའི་གང་ལྟར་བས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གསལ་བཤད་ད་ཡིན་ན་གང་ལྟར་འདི་ད་ལྟ་མཚོ་ལམ་དེ་ད་ཅིག་བདག་བཟུང་བྱས་གང་ལ་ཨ་རི་དང་ཨི་རན་གཉིས་རྩོད་རྒྱག་གི་རེད། དེ་ཙམ་མ་ཡིན་པ་ཁོ་གཉིས་གང་ལྟར་ཅིག་དཔེ་ཤ་དུ་ལ་འདི་སྐད་ཆ་མང་པོ་ཞེ་པོ་བཤད་འདུག་ད་འདི་སྐད་ཆ་བཤད་སོང་གང་ལ་ཨ་ནི་ཡང་དེ་ལྟར་ཁ་སང་ཚེས་13་ཉིན་ཚོ་ལ་ཨ་ནི་ད་ལྟ་འདི་རྒྱལ་སྤྱིའི་མཚོ་ལམ་སྒང་ལ་འགན་འཁུར་མཁན་དེ་རེད། ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་ཞིག་ནས་ག་ལ་ཞིག་ལ་ད་དེ་རྦད་དེ་ཁོ་གཉིས་ཆ་གང་ལ་རྩ་བ་ཉིད་ནས་འགྲིག་གི་མ་རེད། ད་དེ་གི་མཚོ་ལམ་དེ་ཁོ་རྒྱལ་ཁབ་གང་དང་སྒེར་བ་ཞིག་ལ་ད་ག་དེ་ར་རྩ་བ་ཉིད་ནས་ཡ་མ་རེད། ད་དེ་གི་མཚོ་ལམ་དེ་དེ་ལ་ལྡོག་སྟེ་རྒྱལ་སྤྱིའི་གི་མཚོ་ལམ་མེད་དོ། ཨི་རན་དང་ཨ་རི་སུ་གང་ཞིག་ལ་ད་ག་ཡ་མ་རེད། ད་དེ་ག་རེ་ཟེར་ན་དེ་ད་Strait of Hormuz ལབ་མཁན་དེ། ད་ཨ་རི་དང་ཕར་བཞག་ཆོག་ད་དེའི་འགྲམ་ལ་ཞེ་དྲག་ཡ་མ་རེད། ད་ཨི་རན་འགྲམ་ལ་དེ་མཚོ་མོ་དེ་གི་མཚོ་ལམ་དེ་ཨི་རན་གྱིས་ཟེར་རྒྱུ་དེ་ར་གལ་མ་རེད་བ། ད་དཔེར་ན་ཆ་བཞག་ན། ད་ང་ཚོ་ཨི་ཇིབ་ཀྱི་འགྲམ་སུ་ལ་ཡང་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Suez ཁ་ཟེར་དེ་Suez Canal ཡོད་རེད་བ། ད་དེ་འདྲ་བོ་ཆ་དེ་མི་གིས་ཟེར་རྒྱུ་རེད། དེ་མི་གིས་ཟེར་རྒྱུ་ཡུ་རོབ་པ་དེ་ཨི་ཇིབ་ཀྱིས་ཟེར་ལོ། དེ་སོང་ཙང་དེ་བདག་དབང་དེ་ཨི་ཇིབ་ལ་ད་ག་དེ་ཙམ་མ་ཡིན་པ་དེ་གི་མཚོ་ལམ་དེ་ནི་ཨི་ཇིབ་ཀྱི་པེ་ཤ་དེ་ཡོད་དེ་དེ་ཨི་ཇིབ་ལ་ད་ག་དེ་མི་གིས་ཟེར་རྒྱུ་རེད་བ། དེ་རང་བྱུང་གི་བྱུང་རྒྱུ་གལ་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ཕར་ཕྱོགས་དེ་ལ་ང་ཚོ་ད་ལྟ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ད་ལྟ་པ་ན་མ་འགྲམ་དེ་ལ་ཡང་པ་ན་མ་ཀ་ནལ་ལབ་མཁན་ཞིག་ཡོད་བ། ཡང་དེ་ཡང་མི་གིས་ཟེར་རྒྱུ་རེད། ད་སྤྱིར་བཏང་དང་པོ་བཟོ་མཁན་དེ་ཨ་རི་རེད། ཨ་རི་གིས་ཕར་པ་ན་མ་ལ་སྤྲད་འོ། དེར་སོང་དེ་འདི་ཚོ་མི་གིས་བཟོས་སོང་ཙང་ད་དེ་ཁོ་བཟོ་མཁན་དེ་ལ་བདག་དབང་དང་དེ་གི་པེ་ཤ་དེ་ཐོབ་ཐང་དེ་ཡོད་རེད་བ། དེ་ཡིན་ན་ཡང་ཨི་རན་འགྲམ་ཚོ་ལ་ཡོད་རྒྱུ་གི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz དེ་ཨི་རན་གྱིས་ཟེར་རྒྱུ་གལ་མ་རེད། ཨི་རན་ཙམ་མ་ཡིན་ཕར་ཕྱོགས་དེ་ལ་ཨ་རབ་རྒྱལ་ཁབ་ཨོ་མན་ཁོང་ཚོ་གིས་ཟེར་རྒྱུ་དེ་རེད་གལ་མ་རེད། དེ་ཁོ་རང་བྱུང་གི་རེད། དེ་འདྲ་སོང་ཙང་ད་ཁྱེད་རང་གཉིས་ཆ་ལ་དེ་འདྲ་གི་བདག་དབང་དང་དེ་འདྲའི་པེ་ཤ་དེ་ཡ་གི་ཐོབ་ཐང་དེ་རེད་གལ་ཡ་མ་རེད་ལ་དེ་འདྲའི་ག་ད་ཡང་བས། གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ནི་བཟང་དོན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་གྱི་ད་དམག་འཁྲུག་དེ་ཅིག་འགོ་བཙུགས་ཚར་འདུག་འོ་དེ་འདྲ་སོང་ཙང་ད་དམག་འཁྲུག་འགོ་བཙུགས་པ་ནང་ད་ད་ཁ་སང་དུ་ཨ་རི་ངོས་ནས་ཕར་ཨི་རན་ལ་ཁ་གཏད་བཅག་ག་ཡིན་ནའང་རེད། ཡང་མ་གང་ལྟར་ཕར་ཨི་རན་ལ་ད་ཅིག་གནོན་ཤུགས་དང་བཙིར་ཐག་བཏང་ཡའི་ཆེད་དུ་ད་ལྟ་ཨི་རན་གྱི་ཚོང་ལམ་ཚང་མ་བཀག་ཡ་དེ་འདྲ་གང་ལྟར་ཕར་ཨ་རི་གི་ད་དྲག་པོའི་ལས་འགུལ་ཞིག་སྤེལ་རོགས། ད་ང་ཚོ་ཨིན་ཇི་སྐད་ཐོག་ན་ནེ་ཝལ་བྷ་ལོག་ལབ་རོགས། ད་དེ་གི་ཚོང་ལམ་བཀག་ཡ་ད་སྤྱིར་བཏང་ད་ཁ་སང་དུ་ཁོ་གཉིས་བར་ལ་གྲོས་ཆོད་འདྲ་བོ་བཞག་བྱས་དེ་ཚོང་ལམ་དེ་སངས་རོགས། ད་ཡིན་ན་སངས་ནས་ཡང་དེ་རིང་ད་ལྟ་ཚེས་14་གི་ཕལ་ཆེར་ད་ང་ཚོ་རྒྱལ་སྤྱིའི་ཆུ་ཚོད་4་པ་དེ་འདྲ་ནས་འགོ་བཙུགས་བྱས། ཨ་ནི་ཡང་ཨ་རི་དམག་མི་ངོས་ནས་ཨི་རན་གྱི་ཚོང་ལམ་ཚང་མ་བཀག་དེ་ཡང་དེ་རིང་ནས་འགོ་བཙུགས་སོང་། ད་ལྟ་ཁ་སང་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་བཀའ་ཞིག་བཏང་བྱས། ཨ་ནི་དེ་ད་བཀག་དགོས་ཡོད་ལབ་ནས་དེ་ཡང་པའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་བཀག་ཙམ་མ་ཡིན་པ་ད་དེ་རིང་དུ་ཨ་རིའི་བཀག་དེ་ད་པའི་ཁ་སང་མ་བཀག་དང་ཏོག་ཙམ་མ་འདྲ་བ། ད་དེ་ཨི་རན་གྱི་ཚོང་ལམ་བཀག་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ཨི་རན་མཉམ་དུ་ཚོང་རྒྱག་མཁན་གྱི་རྒྱལ་ཁབ་དེ་ར་ཡ་རོ། ཡང་མ་ཕར་ཨི་རན་ལ་ཉེ་བོ་བྱེད་མཁན་རྒྱལ་ཁབ་རོ། ད་དེ་ཚོ་གི་གྲུ་གཟིངས་ཡང་གང་ལྟར་ད་ཅིག་ཨ་རི་གིས་བཏང་ཡ་མིན་པ། ཡང་མ་གང་ལྟར་ད་ཅིག་གང་ལྟར་བཀག་ཡ་སོགས་ཡིན་པའི་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་གང་ལྟར་ད་ལྟ་ཟེར་ལ་ཡང་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་ནས་གང་ལྟར་འགོ་བཙུགས་རྒྱུ་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་ཡང་དཔེར་ན་ཨ་རི་གིས་ད་ཨི་རན་གྱི་ཚོང་ལམ་བཀག་ཡ་ཅིག་རེད། དེ་མ་ཚད་ཕར་ཨི་རན་ལ་གཏོར་སྐྱོན་འདུག་ད་དེ་བཏང་ནང་ད་ག་ཨ་ནི་ཨི་རན་ངོས་ནས་ཚུར་ཨ་རི་ལ་གཏོར་སྐྱོན་དང་། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་ལྟ་ཚོང་ལམ་གལ་ཆེ་བརྒྱུད་ནས་འགྲོ་མཁན་གྱི་གྲུ་གཟིངས་ལ་གང་ལྟར་ཨི་རན་གྱིས་ཡང་རྦད་དེ་གཏོར་སྐྱོན་བཏང་ཚང་མ་འགོ་བཙུགས་ཐུབ་འདུག་དཔེར་ན། ཡང་ཁ་སང་ཚེས་13་ཉིན་སུ་ལ་ཨ་ནི་ད་ལྟ་ཕལ་ཆེར་ཡང་ད་ལྟ་UAE་ལབ་མཁན་ང་ཚོ་ཨ་རབ་རྒྱལ་ཁབ་དང་དེའི་གང་ལྟར་གྲུ་གཟིངས་གཉིས་ལ་ཡང་གཏོར་སྐྱོན་བཏང་འདུག་དེ་ན་དེ་གྲུ་གཟིངས་བཏང་མཁན་དང་དེ་ན་ལས་ཀ་བྱེད་མཁན་དུ་ཕལ་ཆེར་རྒྱ་གར་ཡིན་ས། དེར་སོང་ཙང་ད་མི་11་ཙམ་ལ་རྨས་སྐྱོན་དང་མི་གཅིག་ཁ་སང་དེ་ནང་ལ་གྲོངས་འདུག་དཔེར་ན་དེ་གྲོངས་པ་ལ་བརྟེན་བྱས་ཨ་ནི་རྦད་དེ་དེ་རིང་དུ་རྒྱ་གར་གཞུང་ངོས་ནས་ཨི་རན་གྱི་རྦད་དེ་གཞུང་ཚབ་སྐད་བཏང་ནས་དེ་ཚོ་སྒང་ལ་གསལ་བཤད་བྱེད་ཀྱི་ཡོད། དེ་འདྲ་ཡང་གནས་ཚུལ་བྱེད་ཀྱི་ཡོད། དེ་འདྲ་ཡང་གནས་ཚུལ་དེར་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨི་རན་ངོས་ནས་གང་ལྟར་ད་དེ་ཚོང་ལམ་བརྒྱུད་ནས་འགྲོ་མཁན་གྲུ་གཟིངས་ལ་གང་ལྟར་གཏོར་སྐྱོན་བཏང་ཡ་དེ་གང་ལྟར་ཅིག་འགོ་ཅིག་གང་ལྟར་ཅིག་བཙུགས་ཚར་བྱས། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ཡང་བསྐྱར་འགོ་ནས་འགོ་བཙུགས་པ་སོང་ཙང་ད་ཡང་དེ་ད་ག་ཟེར་དེ་སྣུམ་གྱི་གོང་ཚད་དེ་ཡང་ཞེ་པོ་ཅིག་འཕར་ཚར་འདུག་ད་རྫས་རླངས་དང་ཡིན་པ་རེད་བ། ཨ་ནི་དེ་མཉམ་དུ་ད་སྣུམ་གོང་ཚད་དེ་ཡང་ཁ་སང་གི་མ་བསྡུར་ནས་རྦད་དེ་ཞེ་པོ་ཅིག་འཕར་འདུག་ད་སྤྱིར་བཏང་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཟོ་ར་བཞག་ག་རེད། ཨ་ནི་ག་ད་ཕྱོགས་གཉིས་ཆ་གིས་ད་ཅིག་ག་ད་བསམ་བློ་བཟོ་ར་བཏང་བྱས་ཅིག་དཔེར་ན་ཨི་རན་ངོས་ནས་རྒྱལ་སྤྱིའི་མཚོ་ལམ་ཧོར་མུ་སི་འགྲོ་མཁན་གྱི་གྲུ་གཟིངས་ལ་དཀའ་ངལ་འཕྲད་དེ་ཅིག་མཚམས་བཞག་ག་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་ངོས་ནས་ཨི་རན་གྱི་ཚོང་ལམ་ཚང་མ་བཀག་སྐབས་ཅིག་རེད་མཚམས་བཞག་ལ་བརྟེན་བྱས་སྣུམ་གྱི་གོང་ཚད་དེ་ག་ལ་གང་འཚམ་མར་ཆག་ཡིན་པ། ད་ཡིན་ན་ད་ལྟ་ཚེ་ལ་ཡ་ཁོ་ཅིག་ཁོ་གཉིས་དམག་འཁྲུག་དེ་ཡར་ལངས་ཀྱི་སྐབས་སུ་ཡང་ཡང་བསྐྱར་ད་སྣུམ་གོང་ཚད་དེ་ཞེ་པོ་ཅིག་འཕར་ཡོད། དེ་འདྲ་ཡང་བས་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་ཐེངས་འདི་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་ད་དམག་འཁྲུག་དེ་ག་ལ་གང་འཚམ་ད་ག་ལ་གང་འཚམ་ག་ད་འགོ་བཙུགས་རྒྱུ་འདྲ་བོ་རེད་འདུག་བ། ཨ་ནི་རེད་བ། འོ་དེར་སོང་ཙང་ད་དམག་འཁྲུག་འགོ་བཙུགས་ན་ད་གི་ཨ་ནི་ད་ག་ད་དམག་འཁྲུག་ནང་ལ་ག་འོ་ད་ཅིག་བེད་སྤྱོད་བྱེད་གང་ད་ཨ་རི་ལ་ད་ཅིག་མཚོན་ཆ་ཡིན་ནའང་རེད། གང་ད་ད་ཆུང་ས་དཔེར་ན་ཆུང་ས་རེད་མེ་མདའ་གི་མདེའུ་གང་ཅིག་འདང་ངེས་ཞེ་པོ་ཅིག་དགོས་རེད། ཨ་ནི་དེ་ཙམ་མ་ཡིན་པ་མེ་ཤུགས་འཕུར་མདའ་རེད། ཨ་ནི་དེ་ཙམ་མ་ཡིན་པ་མཚོན་ཆ་བཀག་ཉར་མ་ལག་གང་ནི་གང་ད་ཨ་རི་ལ་འདང་ངེས་ཞེ་པོ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཉམས་ཞིབ་པ་ཡིན་ནའང་རེད། ཡང་མིན་ན་གང་ལྟར་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཅིག་ད་དེའི་སྒང་ལ་སེམས་འཚབ་རེད། ད་སེམས་འཚབ་ག་རེ་ལས་འདུག་ལབ་ན། ད་དེའི་སྒང་ལ་ད་ལྟ་ཚེ་ལ་ཨ་རི་ལ་དངོས་གནས་ཚུལ་དེའི་སྒང་ལ་འདང་ངེས་ཞེ་པོ་མེད་པ་ཡང་དེའི་སྒང་ལ་དཀའ་ངལ་འཕྲད་སྲིད་ཀྱི་རེད་ལབ། ད་དེ་ག་རེ་ཟེར་ན་ཨ་རི་དང་ཨི་རན་དམག་འཁྲུག་ཙམ་མ་ཡིན་པ་དེའི་གི་རྗེས་ནས་ཨ་རི་ལ་དེ་མང་པོ་དགོས་རེད་བ། ད་དཔེར་ན་ཨ་རི་གི་དགྲ་ཡིན་ན་མིན་ན་དེ་ཐེ་ཝན་ཁ་ཚ་དེ་རྒྱ་མི་རེད་བ། དེ་འདྲའི་སྐབས་སུ་ཡང་དམག་དེ་འདྲ་བྱུང་བ་ན་དེ་ཚོ་ལ་བེད་སྤྱོད་བཏང་ཡ་དགོས་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ག་ནི་100%་ད་ལྟའི་ཆ་ལ་ཨ་རི་ལ་ད་དཀའ་ངལ་དེ་འདྲ་འཕྲད་སྲིད་ལབ་རེད། ད་དེ་ཡང་དཔེར་ན་ཆ་བཞག་ན། ཁ་སང་དུ་ཨ་རི་དང་ཨི་རན་གཉིས་དང་པོ་དམག་འགོ་བཙུགས་སའི་སྐབས་སུ་ཕལ་ཆེར་བདུན་ཕྲག་གཅིག་ནང་ལ་ཨ་རི་ངོས་ནས་ད་ལྟ་ཨ་རི་ཁོ་རང་གི་ཟས་སྐྱོགས་དེར་ད་ཅིག་མེ་ཤུགས་འཕུར་མདའ་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་ཞེད་སྣང་ཚ་བོ་ཁྲོ་མ་སོགས་ག་ཚད་བེད་སྤྱོད་བྱས་བྱུང་། རྦད་དེ་ཕངས་སེམས་མང་པོ་ཞིག་བེད་སྤྱོད་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་དེའི་ཉི་མ་ཁ་ཤས་ནང་ལ་ད་ལྟ་ཨ་རི་ཁོ་རང་གི་ཟས་སྐྱོགས་དེར་ད་ཅིག་ད་ལྟ་མཚོན་ཆ་བཀག་ཉར་གྱི་མ་ལག་དེ་འདྲ་པེ་ཊྲི་ཡོཊ་སིས་ཊམ་གྱི་མདེའུ་ག་ཚད་ཅིག་བེད་སྤྱོད་བྱས་འདུག་ཧང་སང་ཚད་ལས་བརྒལ་བ་ཅིག་གང་ལྟར་བེད་སྤྱོད་བྱས་འདུག་འོ་དེར་སོང་ད་དེ་བེད་སྤྱོད་བྱས་པ་ནང་ལྟར་གྱི་དེ་བཟོ་ཡ་དེ་ལས་སླ་བོ་ཁྱོན་ནས་མི་འདུག་ད་དེ་ད་ལྟ་བར་དུ་ཨ་རིའི་བདེ་སྲུང་ལས་ཁུངས་ཀྱི་ཚད་རྒྱག་ག་བྱས་ན་དཔེར་ན་པེ་ཊྲི་ཡོཊ་འདྲ་བོ་དེ་ལོ་གཅིག་ནང་600་ཙམ་མ་གཏོགས་བཟོ་ཐུབ་ཀྱི་མེད་ལབ། 600་ལབ་ན་དཔེ་ཧང་སང་མང་པོ་དེ་གལ་མ་རེད། ད་ནི་ད་ལྟ་ཚེ་ལ་ཁོ་ཡང་དམག་དེ་ལ་སོང་ད་བཟོ་ཡ་དེ་མང་རུ་བཏང་ཐུབ་ཁག་པོ་རེད། དེ་ན་གང་ལྟར་ད་དེ་ཚོ་ཐོག་ནས་100%་གང་ལྟར་དཀའ་ངལ་འཕྲད་ལ། ད་དེ་དཔེར་ན་དང་པོ་དེ་ལ་ཨ་རི་ཁོ་རང་གིས་བེད་སྤྱོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཨ་རབ་རྒྱལ་ཁབ་ཚོ་ངོས་ནས་པེ་ཊྲི་ཡོཊ་ག་ཚད་པེ་ཊྲི་ཡོཊ་སིས་ཊམ་ག་ཚད་བེད་སྤྱོད་བྱས་ག་ཚད་ཁོང་ཚོ་ལ་ཨི་རན་གྱིས་གཏོར་སྐྱོན་བཏང་རོགས། འོ་དེ་འདྲ་སོང་ཙང་ད་དེ་དཀའ་ངལ་100%་འཕྲད་སྲིད་ལ། དཔེར་ན་ཆ་བཞག་ན་ཡུཀ་རེན་ལ་དེ་དགོས་ཀྱི་ཡོད་བརྟེན་བྱས་ག་ད་ཡུཀ་རེན་ངོས་ནས་ཨ་རི་ལ་རེ་བ་ཞེ་པོ་ཞུས་འདུག་ད་དཔེ་རེ་བ་ཞེ་པོ་དེ་བྱས་ད་ལྟ་ཕ་སང་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ནི་ཡུཀ་རེན་ཁོ་རང་ངོས་ནས་དེ་བཟོ་ཆོག་ཆོག་མཆན་དེ་སྤྲད་རོགས། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ད་ལྟའི་ཆར་ཨ་རི་ལ་དེའི་གང་ལྟར་དཀའ་ངལ་དེ་འཕྲད་སྲིད་ཀྱི་རེད་ལབ་དེ་འདྲའི་གང་ལྟར་བས། ད་ཚོད་དཔག་བྱེད་མཁན་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་ད་ག་ད་དམག་འཁྲུག་དེ་འགོ་བཙུགས་ཚར་འོ་དེ་འདྲ་སོང་ཙང་། ད་ད་ལྟ་ཟེར་ལ་ནི་འཛམ་གླིང་རྒྱལ་སྤྱི་གི་དེ་ད་ཅིག་རྡུལ་ཕྲན་བཟོ་གྲྭ་དང་ག་ད་རྡུལ་ཕྲན་ལས་གཞི་ག་ལ་ལྟ་མཁན་གྱི་དེ་འདྲའི་ཚོགས་པ་ཅིག་ཡོད། ད་ང་ཚོ་UAE་ལབ་མཁན་དེ་འདྲའི་ཡུལ་ག་ཅིག་ཡོད། ད་དེ་གི་ཚོགས་པ་དེ་ད་ཨི་རན་ནང་ལ་བཏང་ཡ་མིན་ལབ་རོ། ག་ད་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་ཚོ་ལ་ཉམས་ཞིབ་དང་ལྟ་ཞིབ་བྱེད་ལ་ཁོ་ཚོ་བཏང་ཡ་མིན་པའི་དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་ད་དེ་ཡང་སྤྱི་བཏང་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་བཞག་གི་རེད། དེ་གི་གྲོས་ཆོད་ནང་ལ་ནི་དེའི་ཚོགས་པ་དེ་བཏང་ཡ་དེ་འདྲའི་ཁས་ལེན་དེ་འདྲ་བྱས་ཡོད་པའི་སྐད་ཆ་དེ་འདྲ་ཁ་སང་དུ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ལབ་ཡིན་པ། ད་ཡིན་ད་དེ་འདྲ་ལབ་ཡིན་ན་ག་ད་ད་ལྟ་ཚེ་ལ་དེ་ཚོ་བས་ཚང་མ་བཏང་ཡ་མིན་པའི་ཡང་དེ་འདྲའི་གང་ལྟར་བས། གནས་ཚུལ་གཅིག་དེང་གི་འདུག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་གནས་ཚུལ་གཅིག་ག་རེ་གོ་སོང་ལ། ད་དེ་སྤྱི་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་བཙུགས་ཚར་སོང་འགྲོ་རེད། དེ་ཡིན་ན་ག་ད་ཁོ་གཉིས་བར་ལ་ཡང་གྲོས་བསྡུར་སུ་མུ་མཐུད་བྱེད་ཀྱི་ཡོད། དེ་རིང་འདི་ད་གྲོས་བསྡུར་མུ་མཐུད་ལས་ཤི་ལ་བས་དེ་ཐད་ཀ་ཐད་ཀ་ད་གལ་ཆེ་ཐུག་གི་ཡོད་མ་རེད། ད་ཡིན་ན་ག་ད་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་མཁན་གྱི་རྒྱལ་ཁབ་ཁ་ཤས་ཤིག་ཡོད། དཔེར་ན་པ་ཀི་སི་ཐན་རེད། ཀ་ཏར་རེད། ཏུར་ཀི་དང་ཨི་ཇིབ་ཁོང་ཚོ་གི་བར་དུ་རྒྱག་འོ། ད་ག་ད་དེ་བར་འདུམ་རྒྱབ་ཅིག་ག་ད་གྲོས་བསྡུར་ད་དེ་ཞིག་ལ་ཡང་མུ་མཐུད་འགྲོ་བྱེད་ཀྱི་ཡོད། དེ་འདྲའི་ག་ད་བས་ད་གནས་ཚུལ་གཅིག་དེང་གི། དེ་བཞིན་ད་དེ་མཉམ་དུ་མཐའ་མ་སུ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་13་ཉིན་ཚོ་ལ་ནི་དབྱིན་ཇི་གཞུང་གི་ངོས་ནས་ནི་ཡང་ཐག་གཅོད་གལ་ཆེ་བོ་གཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་གསར་བརྗེ་དམག་དཔུང་དེ་ཨ་ནི་དྲག་སྤྱོད་ཚོགས་པ་ཡིན་ནའང་རེད། ཡང་མིན་ད་དེ་གང་ལྟར་དབྱིན་ཇི་ལ་རྦད་དེ་ཉེན་ཁ་ཞེ་པོ་བཟོ་མཁན་དེ་འདྲའི་ཚོགས་པ་ཞིག་ལ་བརྩི་གི། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གང་ལྟར་ཚོགས་པ་གི་ཚོགས་མི་ཅིག་གལ་སྲིད་དབྱིན་ཇི་གིས་ཟིན་པ་ན་རྦད་དེ་མི་ཚེ་གང་ཚ་རྦད་དེ་བཙོན་ཁང་བཅུག་གི་ཡིན་པ་དེ་འདྲའི་གི་ཐག་གཅོད་བྱས། འོ་ད་དེ་ཐག་གཅོད་བྱས་སོང་ལ་ནི་ཡང་དེ་འདྲ་ཨི་རན་ཕྱི་སྲིད་ལས་ཁུངས་ངོས་ནས་རྦད་དེ་དབྱིན་ཇི་ལ་སྐྱོན་བརྗོད་ཞུ། སྐྱོན་བརྗོད་ག་རེ་ད་དེ་རྦད་དེ་དབྱིན་ཇི་ཞེ་པོ་ཅིག་ནོར་རེད། རྦད་དེ་ད་ལྟ་ཨི་རན་གསར་བརྗེ་དམག་དཔུང་དེ་དྲག་སྤྱོད་ཚོགས་པ་དེ་གལ་མ་རེད། དེ་ལས་ལྡོག་ད་དེ་ད་ལྟ་ཨི་རན་གཞུང་ཁོ་རང་དམག་མི་དང་དགྲ་བོ་རེད་ཟེར། ག་ད་ཁོ་གཉིས་ཁོ་ག་ལས་འགན་གང་ནས་ཡིན་ནའི་ག་ད་ཁོ་ཚོའི་བྱེད་སྟངས་གང་ཅི་དང་གཅིག་པ་གཅིག་རྐྱང་རེད། ག་ད་ཁོ་གཉིས་ཆ་གིས་ཨི་རན་ལ་ནི་རྒྱལ་ཁབ་དང་མི་རིགས་དེ་སྲུང་སྐྱོབ་བྱེད་སོང་། འོ་དེ་འདྲ་སོང་ཙང་དྲག་སྤྱོད་ཚོགས་པ་རྩ་བ་ཉིད་ནས་མ་རེད་ཟེར། དེ་ཙམ་མ་ཡིན་པ་ག་ད་དབྱིན་ཇི་གིས་དེ་འདྲའི་རྦད་དེ་ཐག་གཅོད་བྱས་ཏེ་ཞེ་པོ་ནོར་ཡོད། ཡང་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་ག་ཟེར་མ་དེ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེའི་མཉམ་དུ་ད་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་ད་སླེབས་ཐོག་ཁ་རུ་སོ་ག་སླེབས་པ་ནས་ངས་གོ་ནས་ཉན་འདུག་ཟེར་ནས་དེ་སྐབས་ཚང་མ་ཅིག་སྐུ་རོ་ཆེ། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་ཟེར་ནས་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་དེ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཡང་དེ་འདྲ་རྗེས་ལ།